བཀྲ་ཤིས་བདེ་ལེགས། ཁྱོད་རང་ཚོ་བདེ་པོ་ཡོད་ཀྱི་རེད། ཨ་ནི་ན་ཚ་འདི་བར་ལ་ཁྱོད་རང་ཚོ་དོ་སྣང་ཡག་པོ་སྤྲད་ཀྱི་ཡོད་ཀྱི་རེད། སྤྲད་ཀྱི་མེད་ན་སྐུ་མཁྱེན་སྤྲད་རོགས་གནང་ཨ། ཨ་ནི་ད་ལྟ་ཡོད་ང་པཱ་ལགས་ནང་ལ་ཡོད་ཡོད། པཱ་ལགས་ཡོད་མེ་ཏོག་མང་པོ་ཞིག་བཏབ་ཤག་མེ་ཏོག་མཉམ་དུ་པཱ་ལགས་ཡོད་སབ་ཇི་ཁ་ཤས་བཏབ་ཤག་ཡོད། ཚེ་ན་ལ་ད་ལྟ་ངས་སྟོན་འོ་ག་རེ་ག་རེ་བཏབ་ཤག་པཱ་ལགས་ཡོད། ཨ་ནི་པཱ་ལགས་ང་ལབ་ཡིན་པ། གལ་སྲིད་ཚེ་དང་མེ་ཏོག་སྐམ་ན་ཁྱོད་བ་རི་རེད་ད་ལབ་ཅོ། ཨ་ནི་ང་ད་དོ་སྣང་ཡག་པོ་སྤྲད་ནས་དྲན་པ་ག་ལ་ད་དྲན་པ་བཞག་ནས་ཆུ་སྤྲད་ཡོད། རྟག་པར་ཞོགས་སྔ་པོ་ཡོད། ད་ལྟ་ང་དགོན་ལ་ཡིན་པ་ཆུ་སྤྲད་ཨ། ཆུ་ད་སྤྲད་ས་ཡིན་ད་ངེད་ཀྱི། ཡིན་ནའི་ངས་ཁྱོད་རང་ཚོ་ལ་སྟོན་འོ་བསམ། གར་ཌེན་ཁ་ཅིག་ཊུར་ཆུང་ཆུང་ཅིག་ཁྱེར་འགྲོ་འོ་བསམ། ངས་པཱ་ལགས་ག་རེ་ག་རེ་བཏབ་ཤག་ལབ་ཡོད། ཏིས་གོ་ལོ། ད་དེ་མཐོང་གི་འདུག་པཱ་ལགས་ཀྱིས་མེ་ཏོག་མང་པོ་ཞིག་བཏབ་ཤག་འདུག་མེ་ཏོག་མང་པོ་ཞིག་བཏབ་ཤག་པཱ་ལགས། ངའི་པཱ་ལགས་ཡོད་ཧར་ཌི་ཝར་ཀིང་ཡོད་རེད་ཡ། པཱ་ལགས་འདི་པཱ་ལགས་རེད་ད་གང་ཟག་གལ་སྲིད་ང་ལ་ཡིན་ན་ང་ད་འཇོན་ཡོད་མ་ར། འདི་གང་ཟག་དེ། སི་ཊར་ཊིང་ནས་སྟོན་དགོས་ར། འདི་ཧ་འོ་མ་སི་ག་རེ་བཏབ་ཡོད་ན་པཱ་ལགས་སོན་འགྲོ་དང་བྱ་ཡོད་ཟེར། ངས་ཆུ་སྤྲད་སྤྲད་ཡོད་འདི་ལ་ཡོད། ཨ་ནི་འདི་མཐོང་གི་དེ། འདི་ཊོ་མ་ཊོ། ཊ་མ་ཊར་ལ་ཡོད་ང་ཚོའི། ཊ་མ་ཊར་ཁ་ཅིག་འདི། འདི་ཡང་ཊ་མ་ཊར་རེད། ཨ་ནི་འདི། སི་པན། སི་པན་ལྗང་གུ་ཡོད། སི་པན་ལྗང་གུ། སི་པན་ལྗང་གུ། པཱ་ལགས་ཡིས་འདི་མཐོང་གི་འདུག་ཕ་ལ་ཝར་པོཊ། ཕ་ལ་ཝར་པོཊ་མ་རེད་ད་འདི། མོ་ཊ་ཨ་ཅེ་ཊ་ཡར་ཡོད། ཊ་ཡར་ཁ་ཅིག་བཟོས་རྒྱུ་རེད་ད་པཱ་ལགས་རེད། ངས་ལ་ས་ཧར་ཌི་ཝར་ཀིང་ཡོད་རེད་ངའི་པཱ་ལགས། ཁ་སང་ལོག་ཌའུན་ལ་ངའི་པཱ་ལགས་ཡིས་དུས་ཚོད་ཆེ་འཕྲོ་བརླག་མ་བཏང་དེ་ཚོ་བཟོས་ད། དེ། སྙིང་རྗེ་མོ་འདུག་ཨ། ཧ་མ་སི་ཁྱོད་རང་ཚོ་སྙིང་རྗེ་མོ་མཐོང་གི་ཡོད་མེད། ང་ད་ཡོད་སྙིང་རྗེ་མོ་མཐོང་གི་འདི་ཚོ་ཡོད། ཨ་ནི་སི་པན་ཁ་ཅིག་ངའི་པཱ་ལགས་ཡིས་ཊ་ཡར་གསུམ་བཏབ་ཤག་ཡོད། ཨ་ནི་དེ་ལ་ག་རེ་བཏབ་ཡོད་ན་ཧ་མ་སི། འདི་ད་དེ་མེ་རི་གོལ་ཌི་ཡོད། མེ་རི་གོལ་ཌི། མེ་རི་གོལ་ཌི་ཕ་ལ་ཝར། མེ་རི་གོལ་ཌི། མེ་ཏོག་ཅིག་འདིར་ད། པ་ལན་ཊི། ཨ་ནི་གཞན་པ། ད་འདི་ག་རེ་ན་མ་སི། ལ་ཕུག་འདྲ་ཞིག་འདུག་ད་འདི་ཧ་མ་སི་ད། སག་ལ་ཡོད་ཡ། སག་གི་ན་ལ་སག་ད་མ་ཤི་ལ་ཕུག་ཡིན་ཟེར་འདི་I think། ད་དཀྱིལ་མ་དེ་ཚོ་ག་རེ་ཡིན་ན་རྩྭ་ཡིན་ན་ག་རེ་ཡིན་ན་ཧ་མ་སི་ད། ད་པཱ་ལགས་སླེབས་ན། པཱ་ལགས་སླེབས་ན་པཱ་ལགས་འགྲེལ་བཤད་རྒྱག་ན་མ་ཤི། ཧ་གོ་ས་མ་རེད་ང་། ཨ་ནི་དེ། དེ་ལ་ཡང་སི་པན་ལྗང་གུ་བཏབ་ཤག་འདུག་པཱ་ལགས་ཡིས། མཉམ་དུ་འདི་ག་རེ་ཡིན་ན་ཧ་མ་སི། འདི་ཏིས་ཁ་ཁ་འདྲ་ཞིག་འདུག་དེ། ལྡི་ལི་འདྲ་ཞིག་ད་མེད་ཟེར་ཧ་མ་སི། འདི་པཱ་ལགས་ཡིས་གཅིག་བཏབ་ཤག་ཤག་ཨ་ནི་འདི་ཡང་ག་རེ་མེད་ཧ་མ་སི། དེ་ཚོ་ཚེ་ཁ་ཅིག་འདི། ཊ་ཡར་ཆེ་ཡ་ཞིག་འདུག་ཊ་ཡར་ཆེ་ཡ་འདི། ཊ་ཡར་ཆེ་ཡ་འདི་ན་ཚེ་ཡོད་ད་ཧ་མ་སི། ཚེ་ག་རེ་ག་རེ་མེད་ང་ཧ་མེད་ར། གཞན་པ་དེ་ཊ་ཡར་ཆེ་ཡ་འདི་ཚེ་རེད། འདི་ཡང་ཚེ་རེད། ཨ་ནི་འདི་ནང་ལ་ཡང་སི་པན་འདུག་ཨ། སི་པན་མཉམ་དུ་ཧ་མ་སི། འདི་ད་ད་རྩྭ་ཡིན་ཟེར་འདི། པཱ་ལགས་ལེན་གོ་ཟེར། ད་འདི་དེ། འདི་བེ་རི། མིང་དྲན་པ་ཅིག་དེ་ཅི། འདི་པཱ་ལགས་ཡིས་མཚམས་མཚམས་འདི་ཅིག་ཇ་བཟོས་ཡོད། ངའི་པཱ་ལགས་ཡོད། ཧེལ་ཐི་ཡོད་འདི་ཅིག་ཇ། མིང་ད་དྲན་པ་ཅིག་དེ་ང་ད་ཡི་ཤུ་ནུ། མི་མང་པོ་ཅིག་སླེབས་ར་པཱ་ལགས་ནང་ལ། ཧ་གོ་མི་འདུག་མེ་ཏོག་ཧར་ཁར་བཏབ་ཡོད་པཱ་ལགས། འདི་མེ་ཏོག་སྙིང་རྗེ་མོ་ཞིག་འདུག་ངའི་སྤུན་ཀྱག་ཡིས་ལབ་བསྡད་ཤག་འདི་མེ་ཏོག་འདི་ཡོད་ཉི་མ་ཤར་བ་ད་དོན་ལི་ལ་སུ་ཡ། ཨ་ནི་ཉི་མ་ནུབ་པ་ད་ཁུ་མེ་ཞོ། འོ་དེ་འདྲ་རེད་ལ་མེ་ཏོག་འདི། ངས་ནོ་ཊིས་བྱས་དུས་ཚོད་ར་མ་སི་འདི་ལ། ད་མང་པོ་བསྡད་ན་པཱ་ལགས་ནང་ལ་ངས་འདི་ནོ་ཊིས་བྱས་ཡིན་པ། ད་འདི་ག་རེ་མེད། འདི་ཡང་ཅིག་ཁ་ཁ་ཞིག་འདུག་ཁ་ཁ་ཞིག་འདུག་འདི་ཡང་ཚེ་རེད། ཚེ་རེད་པཱ་ལགས་ཡིས། འདི་རོ་སི། I don't know color rose, rose ཁ་ཅིག་ཀ་ལར་ག་རེ་ཡིན་མེད། འདི་ནས་རོ་སི་བཏབ་ཤག་འདི་ན་ག་རེ་བཏབ་ཡིན་མེད་ཧ་མ་སི་ར། འདི་ན་ལ་ཡང་ཚེ་བཏབ་ཤག་ངའི་པཱ་ལགས་ཡིས། ཨ་ནི་འདི་གཉིས་མེ་ཏོག་འདི་དེ། འདི་འཁོར་ལོ་ཊ་ཡར་ཆེ་ཡ་འདི་ཡིན་པ། འདི་ན་ལ་ཡང་སབ་ཇི་བཏབ་ཤག་སབ་ཇི་མང་པོ་ཞིག་བཏབ་ཤག་དེ་དྷ་ནི་ཡ། དྷ་ནི་ཡ་ངོ་ཤེས་ཀྱི་ར་ལམ་སང་། མེ་རི་གོལ་ཌི་ཁ་ཅིག་མེ་ཏོག་གཞན་པ། འདི་I think ར་ཇ་མ་ཡིན་ཟེར། ར་ཇ་མ་དཱལ་ཁ་ཅིག་ཡིན་ཟེར་འདི། ར་ཇ་མ་དཱལ་རེད་རེད་རེད་ཡོང་། ར་ཇ་མ་མང་པོ་ཞིག་བཏབ་ཡོད་ད་བ་ལ་ཨ་མ་པཱ་ལགས་ཡིས། ཨ་ནི་གཞན་པ་འདི་ཚོ་ང་ཚོ་མེ་ཏོག་རེད། མེ་ཏོག་ཞིག་མིང་ད་ཤེས་ཀྱི་མེད་ཡ། ཨ་ནི་མེ་ཏོག་འདི་ང་ཚོ་མེ་ཏོག་རེད། ད་དེ། སྙིང་རྗེ་མོ་བཟོས་ད་འདི། Hanging flower pot DIY རེད་ད་འདི་ང་ཚོ། འདི་ན་ཁར་བཏབ་པའི་མི་ཧ་མ་ཆུང་ཆུང་ཞིག་སྐྱེ་གི་རེད་མཐོང་གི་འདུག་ཆུང་ཆུང་ཞིག་སྐྱེ་གི་ལུས་ད་ཤ་དོ་པ་ལེ། ད་འདི་ན་ལ་ད་ཡོད་ཤེས་ནོ་འདི་ག་རེ་མེད་ཧ་མ་སྟ། སྙིང་རྗེ་མོ་འདུག་ཨ་ཡང་། ད་ངེད་ལ་ས་ཡང་ད་ནི་ཡ་ད་ལམ་སང་ཧ་གོ་ར། གཞན་པ་པ་ལའི་འགྲེལ་བཤད་རྒྱག་ན་མ་ཤ་གོ་ས་མ་འདི་ད་ཊོ་མེ་ཊོ་སྦྱིན་ས་འདི་ས་དང་རྗེས་འདི། ཨ་ནི་ཧོ་ཡ་དེ་རོ་སི། འདི་ཡང་ཧེང་གིང་ཕ་ལ་ཝར་པོཊ་གཉིས་སུ་འདུག་པ་ལེ། ཕ་ཆུ་སའིཌ་མེ་ཏོག་རང་རེད་ད་ཕ་ཆུ་སའིཌ་ལ། སྐབས་ན་ཆུང་ཆུང་ཞིག་ད་ཞུ་ཡ་ག་རེ་ན་ཧ་མ་སི་ཧ་ད་ཏིས་ཏིས་ཐོན་ལེ་ཞིག་མཐོང་གི་རེད། འདི། ཏིས་ཏིས་ཐོན་ལེ་ཞིག་གང་ས། ད་མཐོང་ས་དེ། ཚེ་ག་ཅིག་མིང་མང་པོ་ཤེས་མི་ང་ཡ་ཡོ། ག་ཡིན་ན་ན་ཕར་མིང་ཏིས་ཞིང་ལས་མང་པོ་བྱེད་མ་མྱོང་ར། པ་པ་གི་པ་རི་ར་ཡང་ཞིང་ལས་མང་པོ་བྱེད་མ་མྱོང་ཨ་ནི། ཧན་ད་ལཱསྟ་ཡར་ནི་ངས་ཞིང་ལས་སི་ཊར་ཊི་བྱས། ལཱསྟ་ཡར་ལ་ཁྱོ་ག་ནང་འགྲོ་ཡིན་པ་ཕ་གི་ལ་ཞིང་ལས་ཡོད་མང་པོ་ལ་ཧོ་ལ་ཞིང་ལས་རང་ཕ་གི་ལ་ཡ། ཨ་ནི་ལོག་ཌའུན་གི་ཆ་ས་ལཱསྟ་ཡར་ཡོད་མང་པོ་ལ་བྱས་ཞིང་ག་ཅིག་ཡིན་ད་ན་ཚེ་ག་ཅིག་མིང་མང་པོ་ཤེས་མེད་ཡ། ཚེ་གལ་སྲིད་ཆུང་ཆུང་ཡོད་ན་ཡ། ཕུ་རུཊ་འདི་དོན་མེད་ན་ང་འགྲེལ་བཤད་རྒྱག་ཐུབ་ས་མ་རེད། འདི་ཚེ་ག་རེ་རེད་ལབ་ཡ། མཐོང་གི་དེ་པ་ལ་ཡོད་མང་པོ་བཟོས་ཤག་དེ་དེ་ལས་གོན་ཏྲ་ཡ་ཅིག་བཟོས་ཤག་ད་པ་ལ་ཡིན། ཤུ་ནུ་པ་ལ་ཧར་ཌ་ཝར་ཀིང་ཡོད་འདུག་ད་དེ། DIY ཕ་ལ་ཝར་པོཊ་ཅན་འདྲེ་མང་པོ་བཟོས་འདུག་ཨ་ནི། རྒྱབ་མཐོང་གི་དེ་གཅིག་གཅིག་འདི། དུས་ཚོད་ཏོག་འགོར་གི་འདུག་འདི་ལ། དེ་ནས་ག་ཡེ་མེད་ར་དུས་ཚོད་པ་ལ་ཡི་འཕྲོ་བརླག་བཏང་མེད་ར་ལོག་ཌའུན་འདི་ཅིག་དུས་ཚོད་ཁ་ལོར་ད་ཡུ་ཊི་ལའིཛ་བྱས་ན་ཡག་པོ་འདུག་ལོག་ཌའུན་ལ་བསྡད་དེ་ང་ད་ཡོད་ཤུ་ཡོད་འཕྲོ་བརླག་བཏང་ཡི་དུས་ཚོད་ཡོད་ཤུ་ཡ། ལོག་ཌའུན་ལ་ངེད་ཀྱི་དུས་ཚོད་དེ་ཡུ་ཊི་ལའིཛ་བྱས་མེད་ལཱསྟ་ཡར། དེ་ནས་ད་ལོ་ལོག་ཌའུན་འགོ་ཚུགས་པ་དང་ངས་ཏིས་སོ་སོ་ཏིས་ཨེག་ཊིབ་བྱའོ་བསམ་སོང་ཡ། ཝརཀ་ཨའུཊ་འདྲ་ཕྱིན་པ། ཝརཀ་ཨའུཊ་འདྲ་བྱས། ཡོ་ག་སི་ཊྲེ་ཆེས་འདྲ་བྱས། ཨ་ཧོ་དེ་འདྲ་བྱས་ནི་མི་འདུག་ཏིས་ང་བི་ཟི་ཆགས་སོང་ཡ། གཞན་པ་ད་ཡི་ཤུ་ནུ། མར་གཞན་པ་ད། གཞན་པ་ད་གཟུགས་པོ་ཧང་སང་མི་འདུག་ཉོབ་ཏོ་ཆགས་བསྡད་ཡོད། ཨ་ནི་ལཱསྟ་ཡར་ངས་ལ་ས་སི་ཊར་ཊིང་སྐབས་ད་སི་ཊར་ཊིང་ག་ཅིག་ཟླ་བ་གཉིས་ད་གཉིས་ཡོད་འཕྲོ་བརླག་བཏང་ཡིན། ཤེ་ཌིའུལ་ལབ་ན་ཡོད་ཨབ་སའིཌ་ཌའུན་ཆགས་ཡོད་གང་ཟག་ག་རེ་ལབ་ན་ག་འདྲ་ཆགས་སོང་ལབ་ཡ། ཉིན་གུང་ཆུ་ཚོད་2་པ་3་པ་ལངས་རྒྱུ་ང་ཚོ་ཡོད། ལཱསྟ་ཡར་ལོག་ཌའུན་སི་ཊར་ཊིང་སི་ཊར་ཊིང་ལ་སྐད་གྲགས་ཆེ་ས། ཁ་ལ་བར་ད་བདུན་ཕྲག་གཅིག་གཉིས་སུ་ཡོད་སྐྱོ་བྱུང་། ད་བསམ་སེ་སྐྱིད་པ་ལ་བསམ་སེ་གཉིད་ཁུག་ཡ་འདུག་ག་དུས་ཟ་ས་ག་དུས་གཉིད་ཁུག་ཁུག་ཡ་འདྲ་རེད་འདུག་བསམ་སེ་ཡ། འདི་ནས་ག་ལེ་ག་ལེ་ཉོབ་པའི་བྱོས་འདི་ག་རེ་བསམ་པའི་བྱོས་ཤེ་ཌིའུལ་འདི་ཕྱི་ལོགས་འགྲོ་ཡ་མེད་རྒྱུ་ནང་ལོགས་འཛུལ་འདི་འཛུལ་ནས་གཉིད་ཁུག་དེ་ཟ་ཡ་འདི་མ་ཞིག་ལས་ཀ་མི་འདུག་བསམ་པའི་བྱོས། ཡིན་ན་ཡང་མི་འདུག་ཤེ་ཌིའུལ་ངེད་ལ་ས་ཨབ་སའིཌ་ཌའུན་ཆགས་ཆུ་ཚོད་2་པ་3་པ་ལངས་རྒྱུ་ཉིན་གུང་ཡོད། འདི་ནས་བྷྲེག་ཕ་སི་ཡོད། ཨ་ནི་བྷྲེག་ཕ་སི་ནི་བྷྲེག་ཕ་སི་ཟ་ར། ཆུ་ཚོད་5་པ་5་པ་མ་རེད། ཆུ་ཚོད་7་པ་7་པ་ལ་མི་འདུག་ཨ་ནི་ཉིན་གུང་ཁ་ལག་ཊའིབ་འདྲ་ཅིག་ཟ་ཡ་བྱོས། ཨ་ནི་ཆུ་ཚོད་12་དགོང་དག་ཚེ་ག་ཅིག་ཆུ་ཚོད་12་ཡོད། ཆུ་ཚོད་12་ལ་ང་ཚོ་གི་ཁ་ལག་ད་ཌི་ནར་རེད་ད་ང་ཚོ་ཅིག་ཡེ་ཤེས་ནོ་ཡང་དགོང་དག་གཉིད་ཁུག་ཆུ་ཚོད་2་པ་3་པ་ལ་ཡར་ལངས་ཡ་བྱོས། ཨ་ནི་ག་ལེ་ག་ལེ་ནང་ནས་མ་སྐད་བཏང་ས་ད་ལོག་ཌའུན་འདི་རྫོགས་ཡ་མི་འདུག་ལབ་སོང་ཡ། ནང་ཤོག་ལབ་སོང་ཡ། ནང་ལས་ཀ་ཡོད་མང་པོ་འདུག་ལབ་སོང་། ཨ་ནི་འགྲོ་ཡིན་པ་ཉི་མ་དང་པོ་དེ་ལས་ཀ་བྱེད་ར་ནང་ལ་ཡེ་ཤེས་ནོ། ག་ལ་བར་དུ། ཆ་འོར་རྒྱ་ནི་ཡོད་གཟུགས་པོ་ང་ཚོ་གོམ་པ་རྒྱག་མ་ཐུབ་ནི་ལྷག་བསྡད་བྱོས། ཨ་ནི་ག་ལེ་ག་ལེ་ཉི་མ་རྟག་པར་ཞིང་ཁར་འགྲོ་ཤེ་ཌིའུལ་འདི་ཆགས་བྱོས་ཏག་ཏག་འདི་ཡོད་ལ་མང་པོ་ཆུ་ལཱསྟ་ཡར་ནག་གི་ས་མི་ཚེ་འདི་ནང་ལ་ཡོད་ཨ་འདི་ལས་མང་པོ་ཆི་མེད་ད་ངས་ལཱསྟ་ཡར་ད་ངས་ཡོད་མང་པོ་ལས་ཆི། ཨ་ནི་ངས་བསམ་ཡ་བྱོས་དེས་ལོག་ཌའུན་འདི་འདི་ག་སི་འཕྲོ་བརླག་འགྲོ་མི་འདུག་བསམ་ཡ་བྱོས། ད་ལོ་ཡང་འགོ་ནས་འགོ་ཚུགས་དུས། ཝརཀ་ཨའུཊ་འགྲོ་དེ་སི་ཊར་ཊི་བྱས་ད་ན་ཁ་སང་ངའི་ལཱསྟ་བི་ཌི་ཡོ་ཅིག་ངས་ད་དུ last day of Manali, last day in Manali ད་ས་ངས་དེ་དུས་ང་ལ་ཧོལ་འགྲོ་ཡིན་པ། ཁྱོ་ག་ནང་འགྲོ་ཡིན་པ། ཡིན་ནའི་ད་ལྟ་ངའི་ག་ཅི་མ་ན་ལི་རང་འཇགས་ལ་ཡིན། ཉི་མ་ཁ་ཤས་ཉི་མ་ཁ་ཤས་འགྲོ་སོང་ང་མ་ན་ལི་ལ། ཁ་ཅིག་ལ་ན་ངའི་རྨོ་མོ་གྲོངས་སོང་ད་ལྟ་ཡོད། ཨ་ནི་སྙིང་རྗེ་མོ། དེ་ག་ནད་པ་ད་མང་པོ་ཆགས་མ་སོང་། ཏིས་ག་ལ་བ་ད་ལཱསྟ་པི་རི་ཡོཌ་ཉི་མ་གཉིས་གསུམ་ཏིས་ནད་པ་ཆགས་ཡ་བྱོས། ཨ་ནི་ལོ་བི་ཆེན་པོ་རིང་རྗེ། Around 90, around 90 རིང་ངའི་རྨོ་མོ་ལོ་ཡོད། Peacefully, peacefully གང་ཟག་ཨེན་ཆགས་ཡ་བྱོས། ཨ་ནི་ཡིན་རྗེ། ལཱསྟ་རྨོ་མོ་འགྲམ་ལ་ཡིན་པ། ངའི་རྨོ་མོ་ཐུག་པ་སླེབས་འོ་སོང་ཁ་ཅིག་ཡོད། ཡིན་ནའི་ཐུག་པ་སླེབས་ར་མ་ཁ་ཅིག་ལ་ན། ང་ཉི་མ་གཅིག་གཉིས་ལ་རྨོ་མོ་ཡང་སྐད་ཆ་བཤད་ཡིན་པ། རྨོ་མོ་ཏིས། སྐད་དེ་ཚོ་ཏིས་ཌའུན་ཌའུན་རེད་ཞུ་ཨ་ནི་དེ་ཚོ་ལབ་ཡ་བྱོས། ད་ལྟ་ད་འདི་ག་ནད་པ་མར་ཤག་ད་ལྟ་དྲག་ཤག་འགྲོ་ལབ་ཡ་བྱོས། ཨ་ནི་ཧེ་ནས་མེ་མོ་རི་ཏིས་ཏིས་ལོས་ཆགས་ཀྱི་འདུག་ལབ་སོང་ཡ། ཁྱོད་ཀྱི་མིང་བཏོན་ཏེ་ཁྱོད་ཀྱི་མིང་བཏོན་གྱི་འདུག་ལབ་སོང་ཡ། ཡེ་ཤུ་ནི་ང་དེ་ཡོད་སེམས་པ་སྐྱོ་སོང་། ང་སང་ཉིན་ནེག་སི་ཌེ་དེ་ལ་ང་རྨོ་མོ་ཐུག་ག་སླེབས་དགོས་བསམ་ས། ཧེ་ནས་ང་གོ་སྐབས་རག་མ་སོང་། ག་ཅི་ལབ་ན་ཞོགས་ཀས་སྔ་པོ་ཁོ་རང་ང་ལ་མ་རེད། དང་པོ་ཉི་མ་སྔོན་དེ་ལ་ཡ། རྨོ་མོ་མཉམ་སྐད་ཆ་བཤད་པའི་ནེག་སི་ངའི་པི་ལེ་ནིང་བཟོས་ཡིན་པ། ད་ང་ཉི་མ་ཁ་ཤས་ནང་པར་ནས་འགྲོ་དགོས་འདུག་བསམ་སོང་། ཉི་མ་ཁ་ཤས་ནང་ལ་ཡ། མགྱོགས་པོ་རང་ང་རྨོ་མོ་མཉམ་ཐུག་ག་འགྲོ་དགོས་འདུག་བསམ་སོང་ཡ། ཧེ་ནས་ནེག་སི་ཌེ་ངས་ལབ་ས། ནེག་སི་ཌེ་རང་ང་ཡ་པཱ་ལགས་ཀྱི་ཕོན་སླེབས་སོང་ཡ། ཨ་ནི་པཱ་ལགས་ལབ་བྱུང་ཡ། རྨོ་མོ་གྲོངས་ལབ་བྱུང་ཡ། ཡོད་སེམས་པ་སྐྱོ་སོང་། ང་ད་ནག་གི་ས་ག་ཅི་ན་ན་ང་ཐུག་ཡ་རག་མ་སོང་རྨོ་མོ་ལཱསི་མོ་མེན་ཊི་ལ། ང་ཞོགས་ཀས་རང་ཐོན་ཡིན་ནང་ལ་ཡ། ད་ལ་ཧོལ་ནས་མ་ན་ལི་སླེབས་ཡ། དུས་ཚོད་ཊ་ར་ཕིག་མེད་ན་ཡ། ཆུ་ཚོད་ག་ལ་བར་ཆུ་ཚོད་1་དང་ཕྱེད་ཀ་གཉིས། ཆུ་ཚོད་1་དང་ཕྱེད་ཀ་ནས་ཆུ་ཚོད་2་ཀྱི་བར་ལ་དུས་ཚོད་ཞིག་འདུག་འོ་འདི་ག་གི་དུས་ཚོད་ད་ཟ་གི་རེད། ཆུ་ཚོད་8་དང་ཕྱེད་ཀ་ནས་ཐོན་ཡིན་པ། ཨ་ནི་དེ་ཤུལ་རིང་ངའི་རྨོ་མོ་དགོང་དག་མཚན་རང་གྲོངས་ཤག་ཨ་ནི་མི་དེ་ཚོས་ཕོར་མེ་ལི་ཊི་མགྱོགས་པོ་མགྱོགས་པོ་བྱས། ཨ་ནི་ངའི་རྨོ་མོ་ཕིའུ་ནེ་རལ་ལ་ཁྱེར་ཚར་འདུག་ང་བྱས་མི་འདུག་ངའི་རྨོ་མོ་ལ་ཁྱེར་ཚར་འདུག་ཁོང་ཚོས། ཨ་ནི་ང་ཐུག་ཡ་རག་མ་སོང་རྨོ་མོ་ཡ། ཨ་ནི་ད་ག་ཡེ་མེད་ད། རྨོ་མོ་སྙིང་རྗེ། ན་ཚ་འདྲ་མང་པོ་ན་མེད་རེད། མི་ཁ་ཤས་དཀའ་ངལ་ཡོད་ཁྲིད་འདུག་ཨེན་མོ་མེན་ཊི་ལ། འོ་དེ་འདྲ་ཆགས་ཡོད་མ་རེད། ངའི་རྨོ་མོ་དེ་སོ་དེ་ཡག་པོ་འདྲ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ངས་ཡ། ཆུ་ཚོད་མང་པོ་ཞིག་གི་ད་ཡ་ཆུ་ཚོད་2་ལུས་ངའི་རྨོ་མོ་ཆུ་ཚོད་2་ཞོགས་ཀས་ཆུ་ཚོད་2་དགོང་དག་འོ་དེ་འདྲ་རེད་ཤག་ད་མ་རེད། ཨ་པཱ་ལགས་ནང་སླེབས་པ་ད་ང་ཚོ་ལ་ཕོར་མེ་ལི་ཊི་ཁ་ཤས་ཡོད་ར། ཕོར་མེ་ལི་ཊི་ལབ་ན་ལུགས་སྲོལ་ཁ་ཤས་ཡོད་རེད་ཡ། ད་ཨ་མ་པཱ་ལགས་ངའི་ནང་མི་གང་ཟག་ཡོད། ཨ་ཁུ་ཆེ་ཨ་ཁུ་ཆུང་ང་གང་ཟག་ནང་གཅིག་ནང་ཡོད། གང་ཡིན་ལབ་ན་ཁོ་གཅིག་ཡོད་རེད། ད་ང་ཚོ་རྩིས་སྟངས་ཡོད། ངའི་ཨ་མ་པཱ་ལགས་ཁོ་ཚོ་ནང་སླེབས་ཆོག་མ་རེད་ད། འོ་ཕྱི་ནས་ང་དེ་ལ་སླེབས་ནས་མེ་ཏོག་དང་ཚལ་དེ་ཚོ་ལ་ཆུ་དཀྲིས་ཡོད། འོ་འདི་རི་ཛན་རེད། ཉི་མ་ཁ་ཤས་མ་ཤི་ལ་ཡོད་མ་རེད་ལ་ཡོད། ཨ་ནི་ཉི་མ་ཁ་ཤས་ནེག་སི་ད་རི་ཉི་མ་ཁ་ཤས་ལབ་ན་ཉི་མ་བཞི་ལྔ་ལྷག་ཤོད། ཉི་མ་བཞི་ལྔ་ནེག་སི་ཨ་ནི་གང་ཟག་ཆོས་གང་ཟག་བྱས། ཨ་ནི་ཁ་ལག་ཨེ་རེན་ཇི་མེན་ཊི་བྱེད་ཀྱི་རེད་མི་དེ་ཚོ་ལ་ཡོད། འོ་འདི་གང་ཟག་ཀམ་པི་ལིཊ་བྱས་ནས་ཨ་ནི་ཨ་མ་པཱ་ལགས་ནང་སླེབས། ཨ་ནི་ཨོ་ཀེ་ཡ། ཁྱོད་རང་ཚོ་ཀོ་རོ་ན་འདི་བར་ལ་མ་རེད། ཀོ་རོ་ན་ད་ལྟ་རྫོགས་མི་འདུག་ཨ། ན་ཚ་འདི་བར་ལ་ཁྱོད་རང་ཚོ་དོ་སྣང་ཡག་པོ་སྤྲད། ཨ་ནི་ཁྱོད་རང་ཚོ་བདེ་པོ་ཡོད་སྨོན་ལམ་ཡོད་ངེས་ག་ཅི་ལོ། ཨ་ནི་ཨོ་ཀེ་ཡ། ཨོ་ཀེ་ཨ་ནི་ནེག་སི་བི་ཌི་ཡོ་ནང་ལ་ཐུག་ཨོ་ཀེ་བཱའི་བཱའི། Take care.